དེ་ནས་ག་ལེ་ག་ལེ་ཞི་བ་བདེ་བ་གསལ་བ་ག་ལེ་ག་ལེ་དེ་ནས་ཆགས་ཡོད་རེད། འོ་ཡ། ད་དེ་དབུགས་ལ་སེམས་གཏད་ཡ་རེད། ད་གཉིས་པ་དེ་ཡིད་བཟླས། ཡིད་བཟླས་དེ་དེ་རིང་ང་ཚོ་ཨོཾ་མ་ཎི་པདྨེ་ཧཱུྃ་ཟེར་ནས་འཕགས་པ་སྤྱན་རས་གཟིགས་ཀྱི་སྔགས་ཨོཾ་མ་ཎི་པདྨེ་ཧཱུྃ་འདི་འདོན་ཡ་ཡིན་ད། དེ་ནས་ད་འདི་ལ་དང་པོ་ང་གིས་ཨོཾ་མ་ཎི་པདྨེ་ཧཱུྃ་ཨོཾ་མ་ཎི་པདྨེ་ཧཱུྃ་འདོན་པ་དང་མཉམ་དུ་ཁྱེད་རང་ཚོ་ཡང་འདོན་ཤོག་ཨ། མཉམ་དུ་འདོན་ཤོག་ཨ། ང་གིས་དབུ་མཛད་བྱས་ནས་ཁྱེད་རང་ཚོ་མཉམ་དུ་འདོན་ཡིན། ངས་གིས་ཨོཾ་མ་ཎི་པདྨེ་ཧཱུྃ་ཨོཾ་མ་ཎི་པདྨེ་ཧཱུྃ་ལབ་དུས་ཁྱེད་རང་ཚོ་ཆ་ཚང་གིས་འདོན། དེ་ནས་ངས་གིས་ཨེ་འདྲས་བྱས་ནས་ལག་པ་སེ་གོལ་ཅིག་བཏབ་འོང་། ངས་གིས་ཨོཾ་མ་ཎི་པདྨེ་ཧཱུྃ་ཨོཾ་མ་ཎི་པདྨེ་ཧཱུྃ་ཨོཾ་མ་ཎི་པདྨེ་ཧཱུྃ་ཨོཾ་མ་སེ་གོལ་ཅིག་ཨེ་འདྲས་བཏབ་པ་རེད་བ། དེའི་སྐབས་སུ་ཁྱེད་རང་ཚོ་ཁ་བཙུམ་བསྡད་ཨ། ང་གིས་ད་རུང་མ་ཎི་འདོན་གི་རེད། ཡིན་ན་ཁྱེད་རང་ཚོ་མ་ཎི་མ་འདོན། ཁ་བཙུམ་ནས་སེམས་ནང་ལ་འདོན་ཨ། སེམས་ནང་ལ་ང་དང་མཉམ་དུ་ཨོཾ་མ་ཎི་པདྨེ་ཧཱུྃ་ཨོཾ་མ་ཎི་པདྨེ་ཧཱུྃ་ཟེར་འདོན་ཨ། དེ་ནས་འདིའི་རྗེས་ལ་ང་ཡང་སེམས་ནང་ལ་འདོན། ཁ་བཙུམ་བསྡད་ནས་ང་རང་ཚོ་ཆ་ཚང་མཉམ་དུ་སེམས་ནང་ལ་མ་ཎི་འདོན་ཡིན། ཧ་གོ་སོང་ཨ། འོ་ཡ། ད་དེ་འདྲའི་དང་པོ་གཟུགས་པོ་དྲང་པོ་བྱས་ནས་བསྡད་ཤོག་ཨ། གཟུགས་པོ་དྲང་པོ་ལྷོད་ལྷོད་བྱས་ནས་དེ་ནས་མིག་བཙུམ་ནས་བསྡད། གཟུགས་པོ་ནང་ཡོད་པའི་རྩ་དང་རྒྱུས་པ་དེ་ཚོ་ལྷོད་ལྷོད་བཞག་ནས་བསྡད། ད་ལྷོད་ལྷོད་བཞག་མ་ཐུབ་ན་ལྷོད་ལྷོད་བཞག་མ་ཐུབ་ན་ཡང་འགྲིག་རེད། འོ་ད་ལྷོད་ལྷོད་བཞག་མ་ཐུབ་ན་ད་ལྷོད་ལྷོད་བཞག་དགོས་ཀྱི་འདུག་བཞག་དགོས་ཀྱི་འདུག་ཨུ་ཚུགས་མ་རྒྱབ། འོ་ཡ། མ་ལྷོད་ན་མ་ལྷོད་པར་བྱས་ནས་བཞག་ཞོག་དང་ཡང་ལྷོད་འགྲོ་གི་རེད། འོ་ཡ། ད་ང་མཉམ་དུ་མ་ཎི་འདོན་ཨ། ཨོཾ་མ་ཎི་པདྨེ་ཧཱུྃ། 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 སེམས་ནང་ལ་ཨོཾ་མ་ཎི་པདྨེ་ཧཱུྃ། ཨོཾ་མ་ཎི་པདྨེ་ཧཱུྃ་འདོན་ཨ། ཁ་བཙུམ་ནས་བྱས་ནས། འོ་ཡ། ག་འདྲ་བྱུང་སོང་། ངས་ཀྱི་སེ་གོལ་བཏབ་པའི་སྐབས་སུ་ཁྱེད་རང་ཚོ་ཁ་བཙུམ་ཡིན་པས། དེ་ག་ལ་ཁ་བཙུམ་ནས། ད་ཡིན་ན་ངས་ལག་པ་བརྡབ། ཨེ་འདྲས་བྱས་ནས། ལག་པ་ཨེ་འདྲས་བྱས་བརྡབ་པའི་སྐབས་སུ། ཁྱེད་རང་ཚོ་ཁ་བཙུམ་ནས། སེམས་ནང་ལ་མ་ཎི་འདོན་ཤོག་ཨ། ཨ་ནི་འདི་རྗེས་ལ་ང་ཡང་ཁ་བཙུམ་ནས་སེམས་ནང་ལ་མ་ཎི་འདོན་ཡིན། ཡང་བསྐྱར་ཡིན་ད། ཡང་གཟུགས་པོ་དྲང་པོ་བྱས་ནས། མིག་བཙུམ་ནས་ལྷོད་ལྷོད་བྱས་ནས་བསྡད་ཤོག་ཨ། འོ་ད་ང་ཚོ་མཉམ་དུ་མ་ཎི་འདོན་ཡ་ཡིན། ཨོཾ་མ་ཎི་པདྨེ་ཧཱུྃ། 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 ཨོཾ་མ་ཎི་པདྨེ། ཨོཾ་མ་ཎི་པདྨེ་ཧཱུྃ། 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 ཨོཾ་མ་ཎི། ཨོཾ་མ་ཎི་པདྨེ་ཧཱུྃ། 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 ཨོཾ་མ་ཎི། ཨོ་ཡ། ད་ག་འདྲ་བྱུང་སོང་། སེམས་ནང་ལ་མ་ཎི་འདོན་ཐུབ་ཀྱི་འདུག་མི་འདུག་ཨོཾ་མ་ཎི་པདྨེ་ཧཱུྃ། ཨོཾ་མ། སེམས་ནང་ལ་ང་རང་ང་རང་སྐད་ཆ་བཤད་བསྡད་པ་ནང་བཞིན་ཅིག་འདོན་ཡ་རེད། ནམ་རྒྱུན་ང་རང་ང་རང་སྐད་ཆ་བཤད་ཀྱི་རེད་བ། སྐབས་འགའ་ལ་སེམས་ནང་སྐད་ཆ་བཤད་ནས། དེ་ཡག་པོ་འདུག་དེ་ཡག་པོ་མི་འདུག་མི་དེ་ག་འདྲ་ཡིན་ན། ཁོང་ཚོ་ཚོང་ག་རེ་ཡོང་ཡ། ལ་དེ་ནང་བཞིན་བྱས་ནས་མ་ཎི་འདོན་ཡ་རེད། སེམས་ནང་ལ་སྐད་ཆ་བཤད་བསྡད་པ་ནང་བཞིན་མ་ཎི་འདོན། ཁ་ནས་མ་འདོན་པ་ཡིན་ན། ད་སེམས་ནང་ལ་དེ་ནས་མ་ཎི་དེ་འདོན་ཐུབ་པ་ཡིན་ན་དྲན་པ་དགོས་ཀྱི་ཡོད་རེད། དྲན་པ་མེད་ན་སེམས་ནང་ལ་མ་ཎི་འདོན་ཐུབ་ཀྱི་མ་རེད། ཁ་ནས་མ་ཎི་འདོན་པ་ཡིན་ན་ཡིན་གཅིག་མིན་གཅིག་དྲན་པ་དགོས་ཀྱི་མ་རེད་བ། ཨོཾ་མ་ཎི་པདྨེ་ཧཱུྃ། ཨོཾ་མ་ཎི་པདྨེ་ཧཱུྃ། དེ་སེམས་འཛམ་བུ་གླིང་ལ་སྐོར་ར་བརྒྱབ་ནས་དེ་ནས་ཨོཾ་མ་ཎི་པདྨེ་ཧཱུྃ། ཨོཾ་མ་ཎི་པདྨེ་ཧཱུྃ། ད་ཇུས་གཏོགས་བྱས་ནས་འགྲོ་བསྡད་ཀྱི་རེད་བ། སེམས་ག་ས་ག་ལ་ཇུས་གཏོགས་བྱས་ནས། ད་ཁ་མ་འདོན་ནས་ཁ་བཙུམ་ནས་བསྡད་པ་ཡིན་ན། དེ་ནས་སེམས་ཀྱིས་མ་ཎི་འདོན་དགོས། མ་ཎི་འདོན་དགོས་ཡོད། སེམས་མ་ཎི་འདོན་དུས་དྲན་པ་བསྟེན་དགོས། འོ་དེ་ལ་ཡིད་བཟླས་གསུང་བ་རེད། དེ་དཔེ་ཕན་ཡོན་ཆེན་པོ་རེད། དེ་གི་བསོད་ནམས་ཀྱི་ཚོགས་བསགས། སྡིག་པ་སྒྲིབ་པ་སྦྱང་། རྐྱེན་བར་ཆད་ཞི། མ་ཎི་ཡིད་བཟླས་ཅིག་འདོན་པ་ཡིན་ན་དཔེ་མི་སྲིད་ཕན་ཐོགས་ཆེན་པོ་རེད། དེ་འདྲའི་ད་མ་ཎི་སེམས་ནང་ལ་འདོན་པ་ཡིན་ན་ཡིན་གཅིག་མིན་གཅིག་འཕགས་པ་སྤྱན་རས་གཟིགས་སྒོམ་མ་ཐུབ་ན་ཡང་འགྲིག་རེད། ལྷ་སྒོམ་མ་ཐུབ་ན་ཡང་འགྲིག་ཡོད་རེད། ག་རེ་ཟེར་ན་སྔགས་དང་སེམས་གཉིས་མཉམ་དུ་ཁོ་ཟུང་འཇུག་ཆགས་འགྲོ་གི་ཡོད་རེད། སྔགས་དང་སེམས་གཉིས་མཉམ་དུ་རེད། སྔགས་ཨོཾ་མ་ཎི་པདྨེ་ཧཱུྃ་དང་སེམས་མ་ཡེངས་པ་གཉིས་མཉམ་དུ་འགྲོ་གི་ཡོད་རེད། ཡིན་གཅིག་མིན་གཅིག་ལྷ་སྒོམ་དགོས་ཀྱི་མ་རེད། འཕགས་པ་སྤྱན་རས་གཟིགས་སྒོམ་དགོས་མ་རེད། ཨ་ནི་མ་ཎི་ཡིག་འབྲུ་དེ་ཤར་ན་ཡང་འགྲིག་གི་རེད། མ་ཤར་ན་ཡང་འགྲིག་གི་རེད། མ་ཎི་སྐད་ཆ་བཤད་པ་ནང་བཞིན་སྐད་གདངས་དེ་ཤར་ན་འགྲིག་གི་ཡོད་རེད། འོ་དེ་འདྲ་བྱས་ནས་སྒོམ་པ་དེ་ལ་ཡིད་བཟླས་ཟེར།